ཀྱི་ཁྲོད་ལ་ངོས་འཛིན་བྱས་བསྡད་ན་བསྟེན་བསྡད་མཁན་ཡོད་རེད། བསྟེན་བསྡད་མཁན་དེ་ཚོ་ལ་ནོར་འཁྲུལ་ཡོད་མ་རེད་བསམ་གི་འདུག་རེད་བ། དེ་ཡིན་དུས་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ་ཟེར་ཡ་དེ་ང་ཚོས་གི་སྐྱབས་གནས་ཀུན་འདུས་བླ་མ་ངོ་བོར་སྒོམ་དུས་ང་ཚོས་གི་སྒོམ་དུས་གི་བླ་མའི་གི་དེ་ནས་བླ་མ་དེ་གི་ཐབས་རྣམ་པ་སྣ་ཚོགས་གི་འདི་བཟང་འདི་བོ་གི་སུ་དེ་ལ་ཡི་དམ་གི་རྣམ་པ་བསྟན། སངས་རྒྱས་བྱང་སེམས་ཉན་རང་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་གི་རྣམ་པ་བསྟན་ཏེ་དེ་འདྲའི་གི་མཛད་པ་སྐྱོང་བསྡད་ཡོད་ཙང་། དེ་ཆོས་སྐྱོང་དེ་བསྟེན་པ་ལ་ཅིག་རྩ་ཆེན་པོ་བཞག་བསྡད་ན་ང་ཚོ་འཆུག་འགྲོ་ཡ་ཅིག་དེ་ཁ་ཤས་ཀྱི་ཆོས་སྐྱོང་དེ་ཁྱི་ལྟ་བུ་འདྲ་ཟེར་ཡ་འདྲ་བོ་སྒོ་ཀ་ལྟ་བུ་རེད་ཟེར་ཡ་འདྲ་བོ་དེ་ཆོས་མཐུན་གི་མི་འདུག་བསམ་གི་འདུག་རེད་བ་ལ། དེ་ཡིན་དུས་དེ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་བྱས། ང་ཚོ་སྐྱབས་འགྲོ་གི་ཚོགས་ཞིང་དེ་ཚོ་འདོན་དུས་གོ་མེ་ལོང་ལ་ཧ་བཏབ་པ་བཞིན་ཟེར་དང་པོ་ཕར་ཁོ་རྒྱ་བསྐྱེད་དེ་ཚུར་བསྡུས་ཏེ་ག་ལེ་ག་ལེ་ག་ལེ་དཀྱིལ་འཁོར་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བསྡུས་དེ་རང་གི་སྙིང་ཁ་ལ་སྒོམ་བསྡད་ནས་དེ་ནས་བླ་མ་ཡི་དམ་ངོ་བོ་དབྱེར་མེད་བསྟེན་ཏེ་ཡོད་རེད་བ་ལ། དེ་འདྲས་བྱས་ཏེ་དེ་འདྲས་དབྱེ་འབྱེད་ཤེས་པའི་སྒོ་ནས། དེ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བསམ་གི་འདུག་ལ་རེད་བ། རང་རང་སོ་སོའི་གི་ཅིག་འདུ་ཤེས་འཛིན་སྟངས་ཀྱི་སྟེང་ནས་སྐྱབས་འགྲོའི་བསླབ་བྱ་གཏོང་མི་གཏོང་ཟེར་ཡ་དེ་གྲུབ་པ་བསྟེན་མི་བསྟེན་ཟེར་ཡ་དེ་འགྲོ་བསྡད་ཀྱི་འདུག་བསམ་གི་འདུག་དཔེར་ན་ཆ་བཞག་ན་ང་ཚོ་ཅིག་མི་ཚོས་གི་སོ་སོའི་གི་འཛིན་སྟངས་དེ་གྲུབ་པ་ཅིག་ལ་གྲུབ་པ་གི་ངོ་བོར་བསྟེན་ཏེ་གྲུབ་པ་ཡིན་པ་དང་གྲུབ་པ་ཡིན་པ་གཞི་བཞག་དེ་ལ་བརྟེན་གྱི་སྐྱབས་སུ་བྱས་ན་སྐྱབས་འགྲོའི་བསླབ་བྱ་གཏོང་དགོས་རེད་མ་གཏོགས་ལས་ཀྱི་དཔེར་ན་གྲུབ་པ་གཅིག་ཡིན་པ་ཁོ་གྲུབ་པ་ཡིན་པ་ཡིན་ན་ཡང་ཁོ་རང་གོང་མ་གྲུབ་པ་ཡིན་མིན་ལ་མ་ལྟོས་པར་སོ་སོའི་གི་ཡང་རྣམ་པ་དེ་འདྲ་ཡིན་ན་ཡང་ངོ་བོ་ལ་སྐྱབས་གནས་ཀུན་འདུས་ཡིན་བསམ་སྟེ་སྒོམ་བཞག་ན་སྐྱབས་འགྲོའི་བསླབ་བྱ་གཏོང་ཡ་ཡོད་མ་རེད་བསམ་གི་འདུག་དཔེར་ན་ཆ་བཞག་ན་སྐྱབས་འགྲོའི་གི་བསླབ་བྱ་དེ་ཚོ་ལ་ཐོ་བ་བཙོང་མཁན་དགུ་ཡོད་ན་ཐོ་བ་བཙོང་མཁན་དགུ་ཡ་མེད་ན་ཚོམ་བུ་དགུ་ལ་ཐོ་བ་བཙོང་མཁན་དགུ་སྒོམ་ཆོག་གི་རེད་བ་ལ། དེ་ཚོམ་བུ་དེ་ཐོ་བ་མ་རེད་བ། དེ་མ་ཚད་སོ་སོ་རང་རང་ལྷ་ཁང་ནང་ལ་བཞག་བེམ་གཟུགས་ལས་གྲུབ་པ་འཇིམ་གཟུགས་ལས་གྲུབ་པ་གི་སྐུ་འདྲ་དེ་ཚོ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་གསུང་གི་ཡོད་རེད་མ་གཏོགས་དེ་སངས་རྒྱས་དངོས་ཀྱི་འདུ་ཤེས་ལ་མ་བཞག་ན་སྐྱབས་འགྲོའི་བསླབ་བྱ་འགལ་འགྲོ་གི་འདུག་གསུངས་འདུག་གི་འདུག་བ་ལ། དེ་འདྲ་ཡིན་པ་ཡིན་ཙང་སོ་སོ་རང་རང་གི་བླ་མ་ལྷ་སྲུང་ཆོས་སྐྱོང་དེ་བསྟེན་པའི་སྐབས་སུ་ལ་ཡང་རྣམ་པ་ག་འདྲ་ཡིན་པ་ཡིན་ན་ཡང་ད་ང་ཚོ་ཆོས་སྐྱོང་དེ་བླ་མ་འཇམ་དཔལ་ཞི་ཁྲོ་ཡིན་བསམ་པ་བྱས་ཏེ་ཚང་མས་ཀྱི་བསྟེན་ཤེས་ཡ་ཅིག་དེ་ཡང་དེ་ནས་བླ་མ་དེ་ཉིད་དང་པོ་ད་སངས་རྒྱས་ཀྱི་རྣམ་པ་བསྟན་ཏེ་ཆོས་གསུངས། ད་དང་པོ་སྔ་བའི་ཡེ་ཤེས་ཆོས་སྐུ་གི་ངང་ལ་མཉམ་པར་བཞག་དེ་གཞན་དོན་མི་ནུས་པ་ཡིན་དུས་དེ་ནས་ལོངས་སྐུ་བྱས། དེ་ལོངས་སྐུ་གི་འདི་ཟ་དབང་རྣོན་མ་ད་བྱང་ཆུབ་སེམས་དཔའ་དེ་ཚོ་མ་གཏོགས་མེད་དུས་དེ་ནས་མཆོག་གི་སྤྲུལ་སྐུ་བྱས། མཆོག་གི་སྤྲུལ་སྐུ་འདི་ཟ་དབང་རྣོན་མ་གཏོགས་འབྱིན་མི་ཐུབ་པ་ཡིན་དུས་སོ་སོ་དགེ་བའི་བཤེས་གཉེན་གྱི་རྣམ་པ་བསྟན་ཏེ་དེ་བྱས་ཏེ་དེ་ནས་ང་ཚོ་དེ་འདྲའི་བྱེ་བྲག་ཅིག་བཤད་ཡ་ཡོད་རེད་བ། ད་གཞུང་དེ་ཚོ་ལ་བཤད་བསྡད་དུས་ད་དཔེར་ན་ཆ་བཞག་ན་ང་ཚོ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་དེ་ཉིད་ཁོང་དེ་ནས་ཁོང་རྣམ་པ་གྲུབ་པ་ཡིན་པ་ལ་ང་ཚོས་དེ་ནས་ངོ་བོ་ལ་འཇིག་རྟེན་ལས་འདས་པའི་སྲུང་མ་སྒོམ་བསྡད་ན། དེ་ནས་དེ་འདྲ་བྱེད་བསྡད་མཁན་དེ་ཚོ་སྐྱབས་འགྲོའི་བསླབ་བྱ་འགལ་འགྲོ་གི་རེད་ཟེར་ན་ངས་ཕལ་ཆེར་དྲི་བ་འདི་འདྲ་ཅིག་དྲི་འདོད་བྱུང་སོང་། སོ་སྐྱེ་དགེ་བའི་བཤེས་གཉེན་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་བསྡད་མཁན་སློབ་མ་དེ་ཆོས་ཅན། འོ་ཁྱོད་སྐྱབས་འགྲོའི་བསླབ་བྱ་འགལ་ཚར་བ་དང་དེ་སོ་སྐྱེ་དགེ་བའི་བཤེས་གཉེན་དེ་ལ་ཁྱོད་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་བསྡད་པའི་ཕྱིར་ཟེར་ཡ་གཅིག་དང་། ད་ལྟ་སྣོད་ཐམས་ཅད་གཞལ་ཡས་ཁང་དུ་བཅུད་ཐམས་ཅད་རྡོ་རྗེ་འཇིགས་བྱེད་ཀྱི་རྣམ་པ་སྒོམ་བསྡད་མཁན་གྱི་སྔགས་ཀྱི་རྣལ་འབྱོར་པ་དེ་ཆོས་ཅན། ཁྱོད་ཡང་དེ་ལྟར་དེ་ཟེར་ཟེར་ཏེ་ཕ་གི་ལ་ཁོ་རིགས་འགྲེ་གཏོང་ཆོག་གི་འདུག་བསམ་གི་འདུག་རེད་བ་ལ། དེ་འདྲ་ཡིན་དུས་དེ་ནང་བཞིན་དུ་ད་དཔེར་ན་ཆ་བཞག་ན་ང་ཚོ་འདམ་བག་ལས་གྲུབ་པའི་སྐུ་འདྲ། ཟངས་གསེར་ལས་གྲུབ་པའི་སྐུ་འདྲ། ད་མདོར་ན་བེམ་གཟུགས་ཀྱི་སྐུ་འདྲ་མང་པོ་ཅིག་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་བསྡད་མཁན་དེ་ཚོ་གོ་དེ་ལ་དེ་ཟེར་ནས་ང་ཚོ་གི་རིགས་པ་ངོ་མཚར་མང་པོ་གཏོང་ཡ་འདུག་བསམ་གི་འདུག་དེ་ཡིན་དུས་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་ཡ་དེ་ལ་ཡིད་ཆེས་དང་བསམ་པ་བརྟན་པོ་ཡོད་དགོས་ཡ་དེ་ལུང་རིགས་གཉིས་ཀྱི་སྒོ་ནས་ང་ཚོ་སྒྲུབ་ཡ་འདུག་བསམ་འདི་གི་དེ་འདྲས་ཅིག་འདུག་དེ་འདྲས་ཅིག་བསམ་བློ་གཏོང་ཤེས་ན་ད་ངས་ག་ཤེས་གི་མ་རེད། ཁྱེད་རྣམ་པ་གི་དེ་འདྲས་བྱས་ཏེ་རང་གི་བསམ་བློ་གཏོང་སྟངས་འདྲ་བོ་ཅིག་དེ་འཛིན་སྟངས་འདྲ་བོ་ཅིག་ཆོས་སྐྱོང་དེ་བསྟེན་པ་ལ་རང་ཉིད་ཅིག་ཐེ་ཚོམ་ཡོད་པ་ཅིག་དང་དེ་ག་འདྲས་ན་བསམ་ཡ་དེ་མི་བསམ་པོ་དེ་ངས། ད་ལུང་གི་རིགས་པ་སྒོ་ནས་དེ་འདྲ་ཅིག་སྒྲུབ་དགོས་རེད་བ། ལུང་གི་སྒོ་ནས་སྒྲུབ་དུས་ད་བླ་མ་སྐྱེས་བུ་དམ་པ་དེ་ཚོས་ཀྱི་གསུངས་པ་དེ་ང་ཚོས་ཞིབ་དཔྱད་བྱས་ཏེ་དེ་ཚོས་ཀྱི་དེ་འདྲ་དེ་འདྲ་གསུངས་པ་ཟེར་ཟེར་དོན་དེ་ལ་ང་ཚོས་ཀྱི་ཚད་མའི་སྐྱེས་བུ་སྒོམ་དུས་དེ་གསུངས་ཚད་མ་དེ་ལ་ཁས་ལེན་བྱས་ཏེ་དེ་འདྲ་བྱས་དེ་རེད་བ། རིགས་པ་སྒོ་ནས་ད་ལྟ་དེ་འདྲ་བྱས་ཏེ་ངས་རིགས་པ་ད་ཞེ་དྲག་ཁྱབ་ཆེན་པོ་འགྲོ་གི་ཡོད་མེད་ཧ་མ་གོ་རུང་དེ་ག་རང་གི་རིགས་པ་དེ་འདྲ་ཅིག་གི་བསམ་བློ་བཏང་པ་ཡིན་ན་ཆོས་སྐྱོང་ཁོང་རང་གི་རྣམ་པ་ག་འདྲ་ཡིན་པ་ཡིན་ན་ཡང་ང་ཚོས་ཀྱི་ཁོང་རྣམ་པ་དེ་འདྲ་ཡིན་པ་ཡང་ངོ་བོ་འཇིག་རྟེན་ལས་འདས་པའི་སྲུང་མ་བླ་མ་ཡི་དམ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ལ་སྒོམ་བསྡད་མཁན་ཡིན་ན་དེ་སྐྱབས་འགྲོའི་བསླབ་བྱ་ལ་ཕན་པ་མེད་ན་གནོད་པ་མི་འདུག་བསམ་ཡ་ཅིག་དེ་འདྲ་ཅིག་སྣང་འོང་གི་འདུག་ལ། དེ་འདྲ་ཡིན་དུས་ད་བསྟེན་མཁན་རྣམ་པས་ཀྱི་དེ་འདྲའི་རྣམ་པ་བྱས་ཏེ་བསྟེན་བསྡད་ན་དེ་ག་གེ་ཅིག་འཁྲུལ་ཡ་མི་འདུག་བསམ་ཡ་ཅིག་དེ་འདྲ་བསམ་བསྡད་འདུག་ལ། ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ད་ང་ཅིག་དྲན་སོང་། ག་རེ་ཟེར་ན། སྔོན་མ་སྐྱབས་རྗེ་བྲག་གོང་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ཡ། ད་ལྟ་བླ་མ་མཆོད་པའི་བཀའ་ཁྲིད་གནང་བ་རེད་བ། བླ་མ་མཆོད་པའི་ཚོགས་ཞིང་སྒོམ་སྟངས་སྐབས་ལ། དེའི་སྐབས་ལ་ཡ། ཨ་ནི་ཆོས་སྐྱོང་དེ་ཚོགས་ཞིང་ནང་ལ་བཞག་མ་བཞག་གི་དེ་དྲི་བ་དེ་སླེབས་སོང་ཨ། དེ་སླེབས་དུས་ཙང་ག་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཚང་གིས་ལན་དེ་འདྲ་ཞིག་བསྐྱོན་སོང་། སོ་སོའི་ངོས་ནས་ཕ་གིར་ག་འདྲས་ཅིག་ལ་འདུ་ཤེས་བཞག་གི་ཡོད་ན། སོ་སོའི་ངོས་ནས་འཇིག་རྟེན་ལས་འདས་པ་ཅིག་དང་ཨ་ནི་བླ་མ་ཡི་དམ་སྲུང་མ་ངོ་བོ་དབྱེར་མེད་ལ་ངོས་འཛིན་བྱེད་ཀྱི་ཡོད་ན་ཨ་ནི་ཚོགས་ཞིང་ནང་བཞག་ཆོག་གི་རེད། སོ་སོའི་ངོས་ནས་དེ་འདྲའི་ངོས་འཛིན་བྱེད་ཀྱི་མེད་པ་སོ་སོའི་ངོས་ནས་ཕ་གིར་ཨ་ནི་ག་རེ་བ་འཇིག་རྟེན་གྲགས་པ་རབ་ཅིག་ལ་ཡ་ངོས་འཛིན་བསྡད་ཀྱི་ཡོད་ན་ཨ་ནི་ཚོགས་ཞིང་ནང་བཞག་ཡ་ཡོད་མ་རེད། བྱས་ཙང་ཚོགས་ཞིང་ནང་ལ་བཞག་མ་བཞག་ཟེར་དེ་གཅིག་གིས་ཐག་ཆོད་ཡ་གང་ཡང་ཡོད་མ་རེད། སོ་སོའི་ངོས་འཛིན་ག་བ་བྱས་ན་དེ་ལ་ཐག་ཆོད་དགོས་རེད། ད་ལྟ་རིན་པོ་ཆེ་གསུངས་པ་ནང་བཞིན་དེ་འདྲས་བྱས་ཀྱང་སྐྱབས་རྗེ་བྲག་གོང་རིན་པོ་ཆེ་དེ་འདྲས་ཅིག་གསུངས་སོང་། དེ་འདྲས་ཅིག་ཡིན། ད་ད་ལྟ་ག་ལབ་རེད་ད། ང་རང་ཚོ་ཆོས་སྐྱོང་བསྟེན་མཁན་གྱི་ནང་ལོགས་ལ་ཡ་ཆོས་སྐྱོང་མང་པོ་བསྟེན་བསྡད་མཁན་ཆོས་སྐྱོང་ལ་དད་པ་ཆེན་པོ་བྱས་བསྡད་མཁན་འགའ་རེ་གིས།